ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཨ་ཕ་ཀབ་ཀྱི་ཉི་མ་གཉིས་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་ཉི་མ་གཉིས་པ་གི་མེཆ་དང་པོ་ད་དེ་རིང་ཞོགས་ཀས་ཆུ་ཚོད་7:30ནས་ད་འདུག་ཟིན་རྩེ་གོ་ར། ཨ་ནི་ད་འདི་ཀོ་ལེ་གལ་དང་ཨ་ནི་ཀ་ལ་མན་ཌན་ལེ་ཇེན་ལབ་དོ། ཀ་ལ་མན་ཌན་ཊིམ་འདི་དེ་ད་འདུག་ཟིན་དེ་རིང་རྩེ་གོ་རེད། ཨ་ནི་དེ་ཅི་ནི་ངས་རྣམ་པ་ཚོ་ལ་དེ་ནི་མ་དོ། ཨ་ནི་དེ་རིང་ག་ཅི་མེཆ་དེ་ག་འདྲ་ག་འདྲ་བྱུང་ཡོད་མེད་དོ། ཨ་ནི་རྣམ་པ་ཚོ་ལ་དེ་ནི་མ་སྟོན་གི་སྟོན་གི་བྱེད་གོ་ར། ཨ་ནི་རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་ཐད་གཏོང་དེ་ནས་གཟིགས་ཡས་ཡིན་ན་རྣམ་པ་ཚོ་ཨ་ནི་Tibetan Sport Live ལབ་ཡུ་ཊུབ་ནང་ལ་འཚོལ་བ་ཡིན་ན་ཁོ་རང་ཚོ་གི་ཐད་ཀར་ད་དུང་ཐད་གཏོང་བཏང་གོ་རེད། ཨ་ནི་ཁོ་རང་ཚོ་བི་ཌི་ཡོ་གི་ཀོ་ལི་ཊི་དེ་ཚོ་ཡིན་ན་དཔེ་ཡག་པོ་འདུག་ར། ཨ་ནི་རྣམ་པ་ཚོ་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་ད་ཁ་ཐུག་དེ་རིང་ག་ཅིག་ང་ཚོ་བརྙན་ཐུང་འདི་ག་ལ་ཁ་ཐུག་འགྲོ་རྒྱག་གོ་ར། ཨོ་ཁེ། ད་ཆུ་ཚོད་7པ་ལ་མེཆ་ར། ཨ་ནི་ད་ལྟ་ད་ཝོམ་ཨབ་བྱས་རེད་ཤག Good morning ཚང་མ་ལ། Ball གཉིས་རེད། First ལ་box ball slowly, just jog. ཚང་མ་box ball རྩེ། Box ball རྩེ་རེད་རེད། ད་slow jog ཅིག pass ཅིག་ཅིག་ཅིག bowling ཅིག་ལ། ཝོམ་ཨབ། ཁེ། ཨ་ནི་ད་ལྟ་ཆུ་ཚོད་7པ་ནས་བརྩིས་ཏེ་ཆུ་ཚོད་7པ་8པ་9པ་བར་དུ་ད་གནམ་གཤིས་ཞོགས་ཀས་ཏག་ཏག་འགྲོ་བསྡད་ཡོད་རེད་དོ། གནམ་གཤིས་ད་ག་ཟེ་གི་ད་འདི་ཆགས་མ་རེད། དྲོད་ཞེ་དྲག་ཡོད་མ་རེད་དོ། གནམ་གཤིས་ཏག་ཏག་འགྲོ་ཡོད་རེད་ཞོགས་ཀས་དོ། ཀི་པར་ཁོ་རང་གི་དེ་ན་ཝོམ་ཨབ་བྱེད་དུ་ཤག་ལགས་སོ། ཨ་ནི་ད་འདི་ལ་ཀ་ལ་མན་ཌན་ཊིམ་ད་ན་ཝོམ་ཨབ་བྱེད་དུ་ཤག་ཨ་ནི་དེ་རིང་ཀ་ལ་མན་ཌན་དང་ཨ་ནི་འདི་རེད། ག་རེ་ཟ། ཀོ་ལེ་གལ་རེད། ཨོ་དེ་ལེ། ང་ཏོ། ཨེ་ད། ད་ཁོ་རང་གྲ་སྒྲིག་བྱེད་དུ་ཤག་ཨ་ཏོ་ད། ང་ཏོ་དེ་ལེ། ད་སི་ཊེ་ཅིང་ཞུ་བྱེད་ཀྱི་འདུག་ད། ད་དེ་རིང་བླུག་ཡོད་ར་ད། First match དེ་རིང་། ཀོ་ལེ་གལ་གྱི་first match རེད་ད་དེ་རིང་། Right. ག་ཚོད་འགྲོ་ཐུབ་ཐུབ་བེད་ཐོག་པོ་བྱེད་དགོས། Right, left. ག་ལེ་ག་ལེ་ཡིན་ད་ཀྲོག་ལ་འདི། Stretching. Thigh stretch. ཨོ་ད་དེ་རིང་ཌྲེས་སེར་པོ་གྱོན་རེད་ད། ཌྲེས་སེར་པོ་གྱོན་རེད་དེ་རིང་། ང་རང་ལགས་སོ། ད་ད་འདྲ་ཌྲེས་གྱོན་དུ་ཤག་ད་ཌྲེས་ཚོ་གྱོན་ད་གྲ་སྒྲིག་རོ་ཆགས་ཚར་ཤག་ད་དེ་རིང་འདི་ཌྲེས་སེར་པོ་འདི་ཚོ་གྱོན་ཤག་ར། ཀོ་ལེ་གལ་ཀེབ་ཊེན། སྦྱིན་བདག་ང་རང་གི་ཡུལ་བ་ཞིག་བསྟན་འཛིན་དགེ་ལེགས། མེག་ལོ་གན་ཇི། མེན་པོའིན་རེ་སི་ཊོ་རན། མེན་པོའིན་རེ་སི་ཊོ་རན་རེད། ནི་ཁོ་རང་གི་དེ་བསྟན་འཛིན་དགེ་ལེགས་ལགས་ཁོ་རང་གི་དེ་དུས་ཟིན་ནས་ཊིམ་ལ་ཌེ་རེ་སི་གཉིས་ཨ་ནི་སོ་སི་ཆ་གཉིས་དུས་ཟིན་ནས་སྦྱིན་བདག་བྱས་ཡོད་རེད། ད་ད་ལྟ་ཊིམ་གྱི་འདིར་བཞག་ཕོ་ཊོ་སེ་ཤན་འགྲོ་འདིར་བཞག་དེ་ད། ད་ཨོལ་མོ་སི་ཊི་རེ་ཌི་རེད་ད། གང་ས་གྲ་སྒྲིག་རེད་ད་དེ། འོ་ཙི་ན་གོལ་ག་ཚོད་བླུགས་ཡོད་དེ་ནི། ག་ཚོད་བླུགས་ཡིན། མུ་རོ། དགེ་ལགས། ག་འདྲ་འདུག་ད་དེ་རིང་། དེ་རིང་ག་འདྲ་འདུག་ད་མེ་ཆི་དང་པོ་དེ་ལ། ཚོར་བ་ག་རེ་འདུག་ཚོར་བ་ཡང་མངར་མོ་སྐྱུར་མོ་འདྲེས་མ་རེད། ཚང་མ་མིག་སི་རེད་ད། ཚ་བ་ཞིག་འདུག་ཟེར་ནས། ཚ་བ་ཞིག་འདུག་དངོས་གནས་ད་ཞོགས་ཀས་ནས་གནམ་གཤིས་བསིལ་པོ་འདུག་ད་ལྟ་སོ་གཅིག་ལ་དོ། ད་དེ་ཀ་ལ་མིན་ཌོན་ཊིམ། རེད་ཤག་ཀ་ལ་མིན་ཌོན་བི་དེ་རེད་ཤག་ཕོ་ཊོ་སེ་ཤན། ལགས་སོ། ཨ་ནི་ད་ཊིམ་གཉིས་ཀ་ཐུག་ཟིན་ནས་ལའིན་ཨབ་ཆགས་འདུག་འདི་དཀར་པོ་དང་དམར་པོ་གྱོན་མཁན་དེ་ཀ་ལ་མིན་ཌོན། ཨ་ནི་སེར་པོ་དང་སྔོན་པོ་གྱོན་མཁན་དེ་ཀོ་ལི་གལ་རེད། ཁོ་རང་གཉིས་ཀ་དེ་རིང་མེ་ཆི་ཚར་དང་པོ་དེ་ཆགས་ཡོད་རེད། དེ་ནི་ཊིམ་གཉིས་ཀ་ལ་གུཌ་ལག། ག་རེ་དེ། ཡ་ང་ཚོ་ཀོ་ལི་གལ་ཊིམ་དང་ནི་ཀ་ལ་མིན་ཌོན་ཊིམ་གཉིས་ཆ་དེ་གང་དེ་ལ་འགྲོ་གི་འདུག། གུཌ་ལག་ཊིམ་གཉིས་ཀ་ལ། དེ། Raise your hand, 450, front and back. Okay. ལགས་སོ་དེ། ལགས་སོ། ད་ཊིམ་གཉིས་ཀ་ལ་དེ་རིང་མེ་ཆི་དེ་མེ་ཆི་དང་པོ་ཆགས་བསྡད་ཡོད་རེད། ཊིམ་གཉིས་ཀ། Yes, बैठ जाओ सर, व्हाइट वाला आगे बढ़ो। Group photo. White वाला आगे बढ़ जाओ। मिक्स अप हो जाओ, मिक्स अप हो जाओ। मिक्स अप हो जाओ, mix up, mix up, very good. ཨོ་ཁེ། ཁ་ཚུར་བསྟན་ན་ཡག་ས་རེད་ད། ཁ་ཕར་བསྟན་ན། ད་གུ་རུབ་པར་རྒྱག་རེད་ཤག་ད་འདི་རེད། ད་ལས་ས་དེ་ཀོ་ཆི་དང་མེ་ནེ་ཇར་གཉིས། ཨོ་ཁེ་རེད་ཤག་ད། ཨོ་ཁེ། Ready? One, two, three. Okay, good luck, team གཉིས་ཀ་ལ། ཨ་ལེ་ལེ། ཡ་ད་ང་ཚོ་མེ་ཆི་དང་པོ་དེ་ཚོད་བདུན་པ་འགོ་ཚུགས་པ་རེད། ལགས་སོ། ལགས་སོ། ཚང་མ་ thank you. Okay, thank you. Good luck, team གཉིས་ཀ་ལ། ལགས་སོ། ད་ཕལ་ཆེར་ད་ནི་ཊོས་བྱས་ནས་ཊོས་དེ་ཕལ་ཆེར་ཀ་ལ་མིན་ཌོན་དུ་ཐོབ་ཡོད་ས་རེད་བསམ་ས་འགྲོ་གི་འདུག། ཨ་ནི་དེ་བྱས་ནས་ང་ཚོ་དེ་གང་ལ་ཡ་དེ་ཅོའི་སི་བྱས་ཤག་དེ་འདྲ་དོ། མཐའ་མའི་སྨོན་ལམ་དེ་སྦྱར་གནང་སོང་། དེ་དཔལ་ལྡན་བླ་མ་མཇལ་བར་ཤོག་ལགས་སོ། འདི་ཀ་ལ་མིན་ཌོན་ཊིམ། Okay. Kick off the goal. བོལ་ཀིག་ཞུ་ཚར་སོང་། ཨོ་ཁེ། ཕི་རི་ཀིག་རག་སོང་། ནོར་བུ་ལག་པ་ལ་བོལ། དཔེ་སྙིང་རྗེ་མོ་བཏོན་སོང་། བཏོན་སོང་། དཔེ་ཡག་པོ་བཏོན་སོང་། ཨོ་ཧོ། ཀི་པར་གྱིས་དཔེ་ཡག་པོ་འཇུས་སོང་། ཨོ་ཧིན་ད་ཧིན་ད། ཨོཕ་སའིཌ། ཨོཕ་སའིཌ་རེད་ལ་ཨོ་ལ་ལེན་མ་རེད། ཨོ་ལ་ལེན་མ་ཁོ་རང་རང་ས་ལེན་ཅི་ན་འགྲིག་གོ། མང་པོ་ཡོད་སོང་ཡོད་པ་སོང་ཙང་ཁོ་རང་ཚོ་ལ་ཨེཌ་ཝན་ཊེཇ་ཏན་ཏན་ཡོད་རེད་བ། Very good pass. And defender གིས་ད་ལྟ་སི་ཊ་རའི་ཀར་ལ་ཡ་ཌིས་ཊརབ་ཅིག་བྱས་བོལ་ཀོན་ཝར་ཊི་བྱེད་ཐུབ་མ་སོང་། ཡིན་ནའི་ཀྱི་ད་ལྟ་ཀོ་ལི་གལ་ trying their best to build up more chances. ཀོ་ལི་གལ། ཨ་ལེ་རེ་ཨོཕ་སའིཌ་ཨོཕ་སའིཌ། It is goal. གོལ་བླུག་ཐུབ་པ་ཅིག་བྱུང་སོང་། The first goal. སེམས་པ་དེ་ཡང་ཏོག་ཙམ་ང་ཚོ་ལོ་གཞོན་གཞོན་གྱི་སེམས་པ་དེ་འདུག་བ། དེ་འདྲ་ཡིན་དུས་ཡང་ང་ཚོ་ལ་ལམ་སྟོན་མཁན་རེད་བ། ལམ་སྟོན་མཁན་ཡག་པོ་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བ། ཨ་ནི་ལམ་སྟོན་མཁན་ལ་ད་ལྟ་ང་ཚོ་ད་དང་ཐོག་མ་ཊི་ཨེན་ཨེས་འགོ་ཚུགས་མཁན་ལ་རོ། ལགས་སོ། ད་ཧབ་ཊའིམ་ཆགས་སོང་། 1-1 རེད། ད་ནི་ལཱསི་ཊི་ལ་བླུགས་སོང་། Good, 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 good. པེའོ་པེའོ། Both the team well play, པེའོ། རྒན་གོག་དེ་ནང་ནས་ཞིག་མི་འདུག་ཕོ་གསར་དེ་ནང་ནས་ཞིག་འདུག་ད་ལྟ། Good, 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 good. པེའོ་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 པེའོ། ལགས་སོ། ད་དེ་ཧབ་ཊའིམ་རེད། ཧབ་ཊའིམ། གོལ་གཅིག་གཅིག་རེད། དེ་ད་ང་ཚོ་སི་ཊ་རའི་ཀར་མེན་དང་དེ་ཆགས་ཏེ་ནད་པ་ཆགས་ཏེ་རྐང་པ། ཆ་ཡ་མ་རག་དེ་འདྲ། བླུག་ཡ་རག་དེ་འདྲ། ལགས་སོ། ཨ་ནི་འདི་ལ་འཕྲོད་བསྟེན་སྨན་ཁང་སྨན་དང་ཚང་མ་གྲ་སྒྲིག་རེད་ཤག་དེ་ལ་དོ། ནད་པ་འདྲ་བོ་ཆགས་ཀྱི་ན་ཚང་མ་ཏག་ཏག་ཁོ་རང་ཚོ་དེ་ནས་བྱེད་ས་སྨན་དང་ཚང་མ་གྲ་སྒྲིག་འདུག་དོ་དེ་ལ། ཨ་ནི་ད་ནི་དེ་ཐང་འདི་གི་རྒྱབ་ལོགས་འདི་ལེན་དེ་ལ་ཨ་ནི་ཅིག་ཊིམ་གི་རེསི་བྱེད་ས་དང་ཨ་ནི་སབ་སི་ཊི་ཊུཊ་དེ་འདྲ་ཡར་མར་འདི་བྱས་དང་སྨན་དང་དེ་ཚོ་ཚང་མ་ད་ད་ག་རང་ནས་བྱེད་ཀྱི་འདུག་ར། འདི་རྒྱབ་ལོགས་འདི་ལ་འདི་རྒྱབ་ལོགས་ལ་བསྡད་ས་ཡིན་ན་དཔེ་འོ་དེ་གྲིབ་ནག་བྱས་ར། ཨ་ནི་བསྡད་ས་དེ་ཚོ་ཡིན་ན་ཡག་པོ་འདུག་དེ་ལ་དོ། འདི་ཚིག་དེ་ཡག་པོ་ཞིག་བྲིས་ཤིག་དེ། བདེ་ཐང་བདེ་སྐྱིད་རྩ་བ་ཡིན་ལ་དེ། འདི། ཀལ་མིན་ཊོན། ཀལ་མིན་ཊོན་ཊིམ། འདི་ཚང་མ། འདི་ས། ཀི་པར་མེད་རེད་ཤག་བྱས་ཀི་པར་ད། ན། ཨ་མ་དེ། ཡིན་རེད་ད་ཕི་རི་ཀིག་དེ་ཚ་བོ་ཞུ་ལུས་ད་དེ་ལཱསི་མི་ནིཊ་ལ། ཆོས་རང་། ཨ་མ་ཀི་པར་ད་འདིར་ཤག་མེད་རེད་ཤག་མེད། མེད་རེད་ཤག་དངོས་གནས་ཁོ་རང་། ལགས་སོ། ད་དེ་ཀལ་མིན་ཊོན་ཊིམ། Yeah, good luck. ནི་ད་འདི་ལ་སྨན་གྱི་གྲ་སྒྲིག་ཚང་མ་འདི་ལ་བྱེད་དུ་ཞིག་དོ། ཡ་ཡིན་ད། ཀོན་ཊི་ནིའུ་སི་ད་ག་རང་དེ་དངུལ་བཙན་བྱོལ་འགྲོ་རང་ཅག་སོ་ད་ཧབ་ཊའིམ་གྱི་རྗེས་ལ་སེ་ཀེན་ཧབ་དུས་ཕྱིན་འགོ་བཙུགས་ཡོད་རེད་ཤག་ཨ་ནི་ད་ལྟ་བར་དུ་1-1་རེད། Second half start. གོ་སྐབས་ཡག་པོ་ཅིག་རག་སོང་། དེ་ཡིན་ན་གོ་སྐབས་དེ་ཏག་ཏག་སྟངས་འཛིན་བྱེད་ཐུབ་མ་སོང་། འགོ་ན་ད་ཡང་ཅུང་འགོ་ནས་གོལ་གཅིག་བླུགས་སོང་། ད་4-1། 4-1་ཆགས་སོང་། Good pass to the midfielder, jersey number 8. Very good hit. It went straight inside. The keeper tried his best. Jersey number 8པ. He is the defender cum striker from ཀོ་ལི་གྷལ་དོན་ལྡན་གླིང་། Second half གི་first goal འདི་jersey number 8 from ཀོ་ལི་གྷལ་team. ད་ལྟ་འདྲ་བོ་བྱས་ན་2-1་གི་ཁོ་རང་ཚོ་གི་ལིཌ་བྱས་སོང་། ཀོ་ལི་གྷལ་jersey number 8, the penalty taker. པེ་ནལ་ཊི་ལེན་པའི་སྐབས་སུ་ལ་ཡ་ད་ལྟ་ད་རིང་སང་གི་རུལ་གསར་བ་འདི་ཡིན་པ་ཡིན་ན། ཨ་ནི་ཀི་པར་ཐིག་འདི་གཡུག་ནས་འགྲོ་ཆོག་གི་མ་རེད། བྱས་ཙང་on referee's whistle. A goal saved by the keeper. Well saved. Message to all our community stakeholders. ང་རང་ཚོ་གི་གཞིས་ཆགས་ནང་ལོགས་ལ་བསྡད་མཁན་གྱི་ད་ལོ་ཆུང་མང་པོ་ཅིག་ལ་ཡ་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་སྤྲད་ཐབས་ཤེས་བྱེད་ཀྱི་ཡོད་རེད། བྱས་ཙང་ད་ལྟ་རྩེད་འགྲན་འགྲན་བསྡུར་དང་འབྲེལ་བའི་ཐོག་ནས་ཨ་ནི་བོད་པའི་གི་ཐ་སྙད་ཁག་ཅིག་འདུག་འདི་རྣམ་པ་ཚོ་ལ་གཅིག་གཅིག་རེ་རེ་གཉིས་བྱས་ནས་ངོ་སྤྲོད་བྱེད་ཀྱི་རེད། This is the clear goal. Okay. ཨ་ནི་ ཡང་ཀོ་ལི་གྷལ་རུ་ཁག་ལ་གོ་སྐབས་ཡག་པོ་ཅིག་ནམ་བར་9་པ། ཡང་སྒོ་སྲུང་བ་དཔེ་ཡག་པོ་བཀག་སོང་། རི་པེ་ཀོ་ལི་གྷལ། Free kick. གོ་སྐབས་ཡག་པོ་ཅིག་ཨོ། གོལ་བཞི་པ། ནམ་བར། དེ་རིང་གི་ཉིན་གཉིས་པ་གི་རྩེད་འགྲན་གཉིས་པ་དང་གསུམ་པ་རྩེད་གནང་གི་རེད། ཡང་ཅིག་གོ་སྐབས་ཅིག་གོ་སྐབས་ཅིག་ཨོ། རྒྱབ་སྲུང་བ་དཔེ་ཡག་གོལ་རེད། ད་ཅི་གོལ་བཞི་པ་འདི་མ་རེད་ཤག་འདི་གོལ་དཔེ་ཡག་པོ་བཀག་གནང་སོང་། འདུག་ཀོ་ལི་གྷལ་རུ་ཁག་དཔེ་ཡག་པོ་པཱ་སི་སྤྲད་སོང་། གོ་སྐབས་བཟང་པོ་ཅིག་རག་སོང་། ཨོ། ཨོ། འཕྲོད་བསྟེན་གྱི་བརྒྱུད་ནས་ཡ། ཅིག་ཚང་མ་ལ། ཕྱོགས་གང་ས་ནས་ཨ་ནི་ཡར་རྒྱས་འགྲོ་ཡ་དང་། ཕྱོགས་གང་ས་ནས་ཡ། བདེ་པོ་ཐང་པོ་དང་ལས་ཀ་ག་རེ་བྱེད་པ་ཡིན་ན་བྱ་བ་ལམ་འགྲོ་ཡོང་ཡ་གི་ཨ་ནི་ལམ་ཅིག་ཆགས་འདུག་གར་དཔེ་ཡག་པོ་ཞུས་སོང་། ཨོ། གོ་སྐབས་ཡག་པོ་ཅིག་རག་སོང་། ནམ་བར་16། ཡ། ཨོ། རྒྱབ་སྲུང་བ་ཡག་པོ་བཀག་སོང་། ཡིན་ནས། གོལ། གོལ་དྲུག་པ་དེ། Good play, good play. དཔེ་ཡག་པོ་རྩེས་སོང་ཚང་མ་ལ། Good play, good play, good play. དཔེ་ཡག་དཔེ་ཡག་དཔེ་ཡག་པོ་ཚང་མ། དཔེ་ཡག་དཔེ་ཡག་चार है, चार नंबर बोलो। हाँ, ये तीन नंबर नहीं है, तो चार नंबर। चार और तीन नंबर। ལགས་སོ་དེ། 1-6། ཐོབ་སོང་། Good, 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 good. དཔེ་ཡག་པོ་དཔེ་ཡག་པོ། बोनी अच्छा हो गया आज। आज बोनी अच्छा हो गया कि? Good. बोनी अच्छा हो गया आज। बोनी अच्छा हो गया आज। Good, good. ཚང་མ་ལ་good. དཔེ་ཡག་པོ། བོ་ནི་དཔེ་ཡག་པོ་ཆགས། ཨ་ར། ཚོ་དཔེ་ལུས་ད་གི་དེ། གོལ་གཅིག་གྱེན་ལ་མི་ག་ལེར་ད་དེ། ཤོར། Good, good. ཚང་མ་དཔེ་ཡག་པོ་རྩེས་སོང་། Good. དེ་རིང་བོ་ནི་ཡག་པོ་ཆགས་སོང་ད། ཨ་དེ། Thank you, thank you. བཀྲ་ཤིས་བདེ་ལེགས། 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 Good. དེ། Keeper good དེ། གཅིག་བླུག་ར་ད་དེ་གཅིག་དེ་ག་རེ། ག་རེ་ཁོང་རེད། རང་རེད་ག་རེ། ཨ་ལེ་ལེ། Good. ཨོ་ལ་གཅིག་བླུག་ར་ད་དེ་རིང་དེ། Good, good. ལགས་སོ། ཀལ་མེན་ག་ཅི་དེ་ཀི་པར་ཉར་ད་དེ་ཉར་ཀི་པར་ཉར་འགྲོ་ད་དེ་ཆོ་རོ། Yeah, again, good luck next match. ལགས་སོ། ད་མེཆ་ཚར་སོང་། ཨ་ནི་ད་དེ་སོ་སོ་གི་བསྡད་ས་གི་དེ་གཡས་གཡོན་དེ་ཁོར་ཡུག་དེ་ཚང་མ་གཙང་མ་བཟོས་ཏེ་བཞག་དེ་འདྲ་འདུག་དེ་ད་བོ་ཊལ་དེ་གང་ཚ་བསྡུས་ཏེ་བཞག་ལགས་སོ། ད་དེ་མེཆ་ཚར། བྷི་རེག་ཕ་སི་ཟ་ལེ་དེ། འདི། ད་དེ་བྷི་རེག་ཕ་སི་གྲ་སྒྲིག་གི་བཞག आज का मेनू। मेनू མཉམ་དུ་རེད་ཤག पसीना। पसीना का साथ। ये ज़्यादा टेस्ट होगा। This ཡ་ཊེསི་ཆེ་རེད། ད་མེཆ་ཐོབ་ནས་ར་བྷི་རེག་ཕ་སི་ཏིས་མང་འགྲོ་ད། ཡ། ད་དེ་བ་ལེ་དུ་ཏིས་མང་མང་སམ་ནེགསི་མེཆ་ལ་གོལ་བླུག་ད་ཡ། མང་མང་སམ་མ་དོ། ནེགསི་མེཆ་ལ་གོལ་བླུག་ད་ཡ། ལགས་སོ། ད་དེ་ད་རྩེད་མོ་ཚར་ནས་ད་ཚང་མ་བྷི་རེག་ཕ་སི་ཟ་དེ་ཤག་ལྷོད་ལྷོད་ཅིག་འདུག་ཀེབ་ཊེན་ད་དཔེ་བི་ཟི་རེད་དེ། བྷི་རེག་ཕ་སི་ཟ་གི་ཟ་གི་ད་དེ་ཕོན་སྐད་ཆ་བཤད། འདི་ད་ཊིམ་ཚང་མ་དེ་རིང་ཁུ་ཤི་རེད། དེ་རིང་གོལ་དྲུག་འདྲ་བོ་བླུགས་ར། ད་དེ་རིང་འདི་རེད་ཤག་སེམས་པ་ལྷོད་ལྷོད་རེད་ཤག་བྱས་ཏེ། ཨོ་ཁེ། ཨ་ནི་ངའི་བྷི་རེག་ཕ་སི་དེ་བག་ལེབ། སྒོ་ང་བྱས། ཨ་ནི་ཅཊ་ནི་བྱས་ར། ཨ་ནི་ཆོ་ལེ། དེ་ལི་ཡ། ཨོ་སི་ར་ཨོ་སི་ར། ཨ་ནི་ཇ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།